འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་19་པ་དེ་ངོ་སྤྲོད་ཞུ་ཡ་ཡིན། སློབ་ཚན་19་པ་དེའི་མཚན་དེ་ལ་ཡ། རྟེའུའི་ཆུ་བརྒལ་བ་ཟེར་བ། རྟེའུ་ལབ་དུས་ཙམ་རྟེའུ་ལབ་ན་ད་ང་ཚོ་སྟག་གི་སྤུ་གུ་ལ་རྟེའུ་ཟེར་རེད། དཔེར་ན་ར་གི་སྤུ་གུ་ལ་རེའུ་དང་ཕ་གི་སྤུ་གུ་ལ་བེའུ་ཟེར་བྱུང་འདུག་ལབ་ཀྱི་འདུག་དེ་ནང་བཞིན་བྱས་བྱས་ནི་ད་ལྟ། རྟེའུ་ཟེར་དུས་ཙམ་པ་ལ་ཡ་སྟག་གི་སྤུ་གུ་ལ་ཡ་རྟེའུ་ཟེར། ཆུ་བརྒལ་བ་ཟེར། རྟེའུ་གི་ཆུ་བརྒལ་བ་རེད། དོན་དུ་ང་ཚོ་ད་རིང་གི་སྒྲུང་དེའི་མིང་དེ་ལ་ཡ་རྟེའུའི་ཆུ་བརྒལ་བ་ཟེར། གཤམ་ལ་ངས་རྣམ་པ་ཚོ་ལ་སྒྲུང་དེ་ཀློག་དེ་མ་རྣམ་པ་ཚོ་ལ་ཡ་ཚིག་འགྲེལ་ཞུ་གི་ཡིན། སྟག་རི་ན་རྟེའུ་ཞིག་དང་རྒོད་མ་ཞིག་སྡོད་ཀྱི་ཡོད། ཉིན་ཞིག་རྒོད་མས་རྟེའུ་ལ། ཁྱོད་ཆེན་པོ་ཆགས་ཡོད་པས། ཨ་མར་རོགས་པ་བྱ་བའི་དུས་ལ་སླེབས་པ་རེད། སྲན་མ་རས་པའི་ཕྱེད་ཀ་དེ་ཆུ་བདག་ལ་སྐྱོལ་དང་ཞེས་བཤད། སྟག་རི་ནང་ལ་ཟེར་དུས་ཙམ་པ་ལ་རྟ་གི་ར་བའི་ནང་ལ་ཡ་རྟ་བསྡད་ས་གི་ནང་ལ་ཡ་ཨ་ནི་ག་རེ་ཡོད་རེད་ལབ་ན་རྟེའུ་ཞིག་དང་། རྟེའུ་ཟེར་དུས་ཙམ་པ་ལ་ཡ་རྟ་གི་སྤུ་གུ་ལ་རྟེའུ་ཟེར་བ། རྟེའུ་ཞིག་དང་ཨ་ནི་ཁོ་རང་ལྷན་དུ་སུ་ཡོད་རེད་ལབ་ན་རྒོད་མ། རྒོད་མ་ལབ་དུས་ཙམ་པ་ལ། སྤྱིར་བཏང་རྟ་ལ་ཕོ་དང་མོ་ཟེར་བྱས་གཉིས་ཡོད་རེད་བ། ཨ་ནི་རྟ་མོ་དེ་ལ་ཡ་རྒོད་མ་ཟེར་རེད། ཨ་ནི་སྐབས་དེ་ལ་ཡ་རྒོད་མ་དེ་སུ་རེད་ལབ་ན་ད་ལྟ་རྟེའུ་དེ་གའི་ཨ་མ་དེ་རྒོད་མ། རྒོད་མ་ཞིག་སྡོད་ཀྱི་ཡོད། ཨ་ནི་ཉི་མ་ཞིག་ཨ་ནི་རྒོད་མས་རྟེའུ་ལ་ཨ་ནི་ག་རེ་ལབ་པ་རེད་ལབ་ན། རྒོད་མ་དེ་གའི་ཨ་མ་དེ་གས་ཨ་ནི་ཁོ་རང་གི་སྤུ་གུ་རྟེའུ་ལ། ད་ཁྱོད་ཆེན་པོ་ཆགས་ཡོད་རེད། ད་ཁྱེད་རང་ཆེན་པོ་ཆགས་ཚར་རེད། ཨ་མར་རོགས་པ་བྱ་བའི་དུས་ལ་སླེབས་པ་རེད། ད་ཡིན་དུས་ཙམ་པ་ལ་ཡ། ད་ཁྱེད་རང་ད་ལྟའི་དུས་ཚོད་དེ་ལ་ཡ་ད་ཨ་མ་ལ་ཡ་རོགས་པ་བྱེད་ཡག་གི་ཨ་ནི་དུས་ཚོད་དེ་སླེབས་པ་རེད། སོང་ཙང་ད་སྲན་མ་རས་པའི་ཕྱེད་ཀ་དེ་ཨ་ནི་ད་ལྟ་ཆུ་བདག་ལ་སྐྱོལ་དང་། སྲན་མ་ཟེར་དུས་ཙམ་པ་ལ་སྲན་མ་ཟེར་གྱི་རེད། རས་པའི་ཕྱེད་ཀ་ཟེར་དུས་ཙམ་པ་ལ་ཡ། རས་ཀྱི་བལ་ཟེར་དུས་ཙམ་པ་ལ་ང་ཚོ་རས་ཀྱི་ཁུག་མ་དེ་འདྲ་ཡོང་གི་འདུག་ཨ། དེ་ནང་བཞིན་ཨ་ནི་སྲན་མ་བླུགས་ས་གི་རས་བལ་ཨ་ནི་ཕྱེད་ཀ་ཅིག་དེ་ཡོད་རེད། ཨ་ནི་དེ་ད་ཁྱེད་རང་ཆུ་བདག་ལ་ཕར་ད་སྐྱོལ་ག་རྒྱུགས་དང་ཟེར་བྱས་ལབ་པ་རེད། ཆུ་བདག་ལབ་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། དཔེར་ན། འབྲུ་དང་ནས་ལ་སོགས་པ་དེ་འདྲ་གི་ཨ་ནི་རྩམ་པ་དང་ད་ནང་བཞིན་ཨ་ནི་གྲོ་ཞིབ་ལ་སོགས་པ་འཐག་ས་འདུག་བ། དེ་ལ་ཡ་ཆུ་བདག་ཟེར་གྱི་རེད། དོན་དུ་དེང་སང་འདྲ་བོ་ཡིན་ན། ད་ང་ཚོ་འཕྲུལ་ཆས་དེ་འདྲའི་མང་པོ་ཡོད་རེད་བ། སྔོན་མ་འདྲ་བོ་ཡིན་ན་ཆུ་བདག་གིས་འཐག་གི་རེད་བ། དེ་འདྲ་བྱས་བྱས་ད་ཆུ་བདག་ལ་སྐྱོལ་ག་རྒྱུགས་དང་ཟེར་བྱས་ཨ་མ་གིས་འདུག་ད་རྟེའུ་དེ་ལབ་པ་རེད། ཞེས་བཤད་ཟེར་འོང་དུ་ལབ་པ་རེད། རྟེའུ་ཡིས་རས་བལ་སྒལ་པར་ཁུར་ནས་བྱ་འཕུར་བ་ལྟར་ཆུ་བདག་གི་ཕྱོགས་སུ་མགྱོགས། སོང་ཙང་ད་སྤྲེའུ་དེ་ཨ་ནི་ཨ་མ་གིས་ལབ་པ་ནང་ལྟར་ཨ་མ་གི་ཁ་ལ་ཉན་བྱས། ཨ་ནི་རས་བལ་དེ། རས་བལ་ལབ་ན་ད་གིན་ངས་གོང་དུ་ཞུས་པ་ནང་ལྟར་རེད། ད་ལྟ་སྲན་མ་བླུགས་ས་གི་རས་བལ་དེ་ཨ་ནི་སོ་སོ་གི་སྒལ་པ་ལ་ཡར་ཁུར་ནས། སྒལ་པ་ཟེར་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་གཟུགས་པོ་གི་རྒྱབ་ངོས་དེ་སྒལ་པ་རེད་བ། དེ་འདྲའི་སྒལ་པ་ལ་ཁུར་བྱས། བྱ་འཕུར་བ་ལྟར་ཟེར། ཨ་ནི་ཁོ་རང་འགྲོ་དུས་ཙམ་པ་ལ་ཡ་བྱ་འཕུར་བ་ནང་ལྟར་བྱས་བྱས་ཨ་ནི་ཆུ་བདག་གི་ཕྱོགས་ལ་ཡར་རྒྱུགས་སོང་། རྒྱུགས་ནས་ཕྱིན་པ་རེད། དོན་དུ་ཡང་བྱ་འཕུར་བ་ལྟར་ཟེར་དུས་ཙམ་པ་ལ། ད་བྱ་དེ་ཅིག་འཕུར་དུས་ཙམ་པ་ལ་ལམ་སང་ཅིག་མགྱོགས་པོ་ཞེ་པོ་བྱས། མྱུར་པོ་ཞེ་པོ་བྱས། ལམ་སང་ཁོ་རང་ཅིག་མིག་གིས་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་ཨ། དེ་ནང་བཞིན་རྟེའུ་དེ་ཡང་མགྱོགས་པོ་ཞེ་པོ་ཞིག་འགྲོ་རེད་ཞེས་པའི་དོན་རེད། མདུན་དུ་མཆེའུ་ཞིག་གིས་འགྲོ་ལམ་བཅད་ཡོད་པས་རྟེའུའི་བསམ་པར། ཆུ་བོ་འདི་ངས་བརྒལ་ཐུབ་བམ། ད་ལྟ་ཨ་མ་ནི་འཁྲིས་ལ་མེད། ད་ཅི་དྲག་བསམ་པའི་སྐབས། ཨ་ནི་ཁོ་རང་ད་འདུག་ད་ཆུ་བདག་གི་ཕྱོགས་ལ་འདུག་འགྲོ་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་གི་ད་ལམ་ཁ་གི་མདུན་དུ་ཡ་ཨ་ནི་ཆུ་བོ་ཆེན་པོ་ཞིག་ཐུག་པ་རེད། ཨ་ནི་ཆུ་བོ་ཆེན་པོ་དེ་གིས་ཨ་ནི་འགྲོ་ལམ་བཅད་ཟེར་དུས་ཙམ་པ་ལ་ད་ཨ་ནི་ཆུ་བོ་ཆེན་པོ་དེ་ནས་ཕར་ཅིག་འགྲོ་ས་གི་ལམ་ཁ་དེ་མེད་པ་དེ་འདྲ་བྱས། ད་དོན་དུ་འགྲོ་ལམ་དེ། ད་དེ་ག་རང་དེ་ནས་ཕར་ཅིག་འགྲོ་དགོས་ན་གཙང་པོ་དེ་བརྒལ་ན་མ་གཏོགས་འགྲོ་ས་མེད་པ་སོང་ཙང་། ཆུ་བོ་དེ་གིས་འགྲོ་ལམ་དེ་ཚོ་གང་ག་ལོག་བཅད་པའམ་བཀག་པ་རེད། ཆུ་བོ་དེ་གིས་ད་གང་ལྟར་འགྲོ་ས་གི་ལམ་ཁ་ཡོད་མ་རེད་ཞེས་པའི་དོན་རེད། རྟེའུའི་བསམ་པར་ཟེར། རྟེའུ་གི་བསམ་བློ་ནང་ལ་ཡ་ག་འདྲས་འཁོར་རེད་ལབ་ན། ཆུ་བོ་དེ་ངས་བརྒལ་ཐུབ་བམ། ད་ང་ཆུ་བོ་དེ་ད་ང་བརྒལ་བྱས་ཕར་འགྲོ་ཐུབ་ཀྱི་ཨ་ཡོད་ན་བསམ་རེད། ད་ལྟ་ཨ་མ་ནི་འཁྲིས་ལ་མེད། ད་ལྟ་ད་ཕྱོགས་གཅིག་ནས་ད་ཨ་མ་ཡང་ངའི་འགྲམ་ལ་ཡོད་མ་རེད། འཁྲིས་ལ་ཟེར་དུས་ཙམ་པ་ལ་འགྲམ་ལ་ཞེས་པའི་དོན་རེད། ད་ཅི་འདྲ་བྱ་བསམ་པའི་སྐབས། ད་ངས་ག་འདྲས་བྱས་ན་དྲག་གི་ཡོད་ན། ད་ང་ག་རེ་བྱས་ན་ད་འགྲིག་གི་ཨ་ཡོད་ན་བསམ་བྱས་འོང་འདུག་ད་བསམ་དུས་སྐབས་སུ། གླང་རྒན་ཞིག་གིས་ཆུ་ཡི་འགྲམ་དུ་རྩྭ་ཟ་བཞིན་ཡོད་པ་མཐོང་། ཨ་ནི་སྐབས་དེ་དུས་སྐབས་སུ་ཨ་ནི་ཁོ་རང་གིས་གླང་རྒན་ཅིག་དོན་དུ་ཨ་ནི་གླང་རྒན། གླང་གོག་ད་རྒན་པ་ཞིག་ཨ་ནི་ཁོ་རང་ཆུ་ཡི་འགྲམ་དུ་ཡ་ཨ་ནི་རྩྭ་ཟ་བཞིན་ཡོད་པ་དེ་ཨ་ནི་རྟེའུ་དེ་གིས་མཐོང་བ་རེད། རྟེའུ་ན་རེ། རྟེའུ་ན་རེ་ཟེར་དུས་ཙམ་པ་རྟེའུ་གིས་ལབ་རེད། ག་རེ་ལབ་རེད་ལབ་ན། ཨ་ཁུ་གླང་རྒན་ལགས། ཆུ་བོ་དེ་བརྒལ་ཐུབ་བམ་ཞེས་དྲིས་པས། ཨ་ནི་ཁོ་རང་གིས་རྟེའུ་གིས། ཨ་ཁུ་གླང་རྒན་ལགས། ད་ང་ཆུ་བོ་དེ་བརྒལ་ནས་ཅིག་ད་དོན་དངོས་ཐོག་ཕར་ཕྱོགས་ངོས་དེ་ལ་ཁོ་རང་གིས་ཆུ་དེ་ བརྒལ་བྱས་ཕར་ཕྱོགས་ངོས་ལ་འགྲོ་ཐུབ་ཀྱི་རེད་པས་ཞེས་བྱས་འོང་འདུག་སེ་ད་དྲིས་པ་རེད། དེ་པར་རིས་འདིར་འདུག་ཨ། ཨོ་དེ། གླང་རྒན་གྱིས། ང་ད་ལྟ་ཆུའི་ཕར་ཕྱོགས་ནས་ཡོང་བ་ཡིན། ཆུ་གཏིང་རིང་པོ་མི་འདུག་བརྒལ་ཐུབ་ཀྱི་འདུག་ཅེས་བཤད། གླང་རྒན་གྱིས་ག་རེ་ལབ་པ་རེད་ལབ་ན། ཨོ་ད་ལྟ་རང་ད་ང་ཆུའི་ཕར་ཕྱོགས་ད་ལྟ་རང་ང་ཕར་ཕྱོགས་ངོས་ནས་ཡ་ཚུར་ཕྱོགས་ལ་ང་སླེབས་པ་ཡིན། ཆུ་གི་ཕར་ཕྱོགས་ཆགས་ནས་ད་ལྟ་ཚུར་ཕྱོགས་ལ་ཡོང་བ་ཡིན། ཆུ་གཏིང་རིང་པོ་མི་འདུག་ཆུ་དེ་ཞེ་དྲག་གཏིང་ཟབ་པོ། གཏིང་རིང་པོ་ཟེར་དུས་ཙམ་པ་གཏིང་ཟབ་པོ་ཌིབ་ཟེར་གྱི་རེད། འོང་དུས་ད་གཏིང་རིང་པོ་ཞེ་དྲག་མི་འདུག་བརྒལ་ཐུབ་ཀྱི་འདུག་དོན་དུ་ཨ་ནི་ཁྱེད་རང་གིས་ཆུ་དེ་བརྒལ་བ་ཡིན་ན་བརྒལ་ཐུབ་ཀྱི་རེད། ད་གང་ལྟར་ཁོ་རང་བརྒལ་ཐུབ་པ་རེད་བ། སོང་ཙང་ད་བརྒལ་ཐུབ་ཀྱི་འདུག་ཅེས་བྱས་འོང་འདུག་ཅེས་བཤད། དེ་འདྲས་བྱས་བཤད་པ་རེད། དེ་ནས་རྟེའུས་ཆུ་བོར་བརྒལ་རྩིས་བྱེད་སྐབས་གནའ་རྫི་ཞིག་གིས་སྐད་ཆེན་པོས། རྟེའུ་ལགས། རྟེའུ་ལགས། ཆུ་གཏིང་ཧ་ཅང་ཟབ་པས་མ་བརྒལ། ཁ་སང་ངའི་རོགས་པ་ཞིག་ཆུ་འདིས་ཁྱེར་ནས་ཤི་སོང་། ཞེས་བཤད་པས། འོ་ད། དེ་ནས་རྟེའུ་དེ་ད་གླང་རྒན་དེའི་ཁ་ལ་ཉན་བྱས་ད། སོ་སོ་ཡང་ད་ཨོ་ད་ང་དེ་ཆུ་དེ་བརྒལ་ཐུབ་ཀྱི་རེད་བསམ་བསམ་བྱས། ཨ་ནི་ཁོ་རང་གདོང་དུ་བསམ་ནས་ནི་ཆུ་དེ་ད་བརྒལ་རྩིས་བྱེད་དུས་འོ་རེད། བརྒལ་ཡག་གི་འཆར་གཞི་འདྲ་བོ་ཞིག་བྱས་ད་ཆུ་དེ་ཕར་བརྒལ་བྱས་ད་འགྲོ་དགོས་འོང་དུ་བསམ་བྱས་ད་བརྒལ་ཡག་གི་འཆར་གཞི་ཅིག་རྩིས་བྱེད་དུས་ཙམ་པ་ལ་ཡ། ནགས་བྱི་ཞིག་གིས། ནགས་བྱི་ཟེར་དུས་ཙམ་པ་ལ་ཡ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ད། སི་ཀུ་རེལ་ཟེར་གྱི་འདུག་འོང་འདི་རེད། ནགས་བྱི་ཞིག་གིས་སྐད་ཤུགས་ཆེན་པོས། ཁོ་རང་སྐད་ཤུགས་ཆེན་པོ་རྒྱག་ནས་ག་འདྲས་ལབ་པ་རེད་ལབ་ན། རྟེའུ་ལགས། རྟེའུ་ལགས། ཆུ་གཏིང་ཧ་ཅང་ཟབ་པས། ད་ལྟ་དེ་ཆུ་དེ་ཆུ་བོ་དེ་གཙང་པོ་དེ་གི་གཏིང་དེ་ཧ་ཅང་གི་ཟབ་པོ་འདུག་དོན་དུ་ཆུ་དེ་དཔེ་ཟབ་པོ་འདུག་ཨང་། གཏིང་རིང་པོ་འདུག་ཞེས་པའི་དོན་རེད། ཨ་ནི་མ་བརྒལ་ཟེར། དེ་ལས་ཁྱེད་རང་ཨ་ནི་ཆུ་དེ་ཕར་མ་བརྒལ་ཟེར། ཁ་སང་ངའི་རོགས་པ་ཞིག་ཟེར། ཨ་ནི་ཁ་སང་རང་ངའི་རོགས་པ་ཞིག་ཨ་ནི་ཆུ་དེ་གིས་ཁྱེར་ནས། ཆུ་དེ་གིས་ཁྱེར་བྱས། དོན་དུ་ཆུ་དེ་ལ་དེད་ནས་ཨ་ནི་ཁོ་རང་གི་ཨ་ནི་རོགས་པ་ཅིག་ཤི་སོང་། ཞེས་བཤད་པས་འོང་འདུག་ལབ་པ་རེད། རྟེའུས་དངངས་འཚབ་ཆེན་པོས་ཕྱིར་རྒོད་མའི་སར་སོང་ནས་ཟེར། ད་འོང་འདུག་ད་ནགས་བྱི་ཡང་འདྲ་ལབ་དུས་ཙམ་པ་ལ་ཡ་ཨ་ནི་རྟེའུ་དེ་རྦད་དེ་དངངས་འཚབ་ཆེན་པོ། དངངས་འཚབ་ཟེར་དུས་ཙམ་པ་ལ་དངངས་སྐྲག་ཞེས་པའི་དོན་རེད། ཨ་ནི་དངངས་སྐྲག་ཆེན་པོས་ཨ་ནི་ཕྱིར་ཟེར། ཕྱིར་ལ་ནི་ཚུར་ཡང་བསྐྱར་རྒོད་མའི་ས་ལ་ཟེར། ཨ་མ་དེ་གི་འགྲམ་ལ་ཡ་སོང་བ་རེད། ཨ་མ་དེའི་འགྲམ་ལ་ཚུར་ཡང་བསྐྱར་ལོག་ཅིག་ཕྱིན་པ་རེད། རྒོད་མའི་སར་སོང་ནས། ད་དེ་པར་རིས་འདི་རེད་འདུག་ཨ། པར་རིས་འདི་རང་ལ། ཨ་མ་ལགས། ཆུ་བོ་ཞིག་གིས་འགྲོ་ལམ་བཀག་འདུག་པས་ངས་བརྒལ་ཐུབ་ཀྱི་མི་འདུག་ཅེས་བཤད། ད་ཁོ་རང་ཨ་མ་ཡི་འགྲམ་ལ་ཚུར་ལོག་སླེབས་བྱས་ནས་ཨ་མ་དེ་ལ་ག་འདྲས་ལབ་པ་རེད་ལབ་ན། ཨ་མ་ལགས། ད་ང་ཆུ་བོ་ཞིག་གིས་འགྲོ་ལམ་བཀག་བཞག་ཟེར། ད་ལྟ་ཆུ་ཐག་ཡོད་ས་དེ་ལ་ང་འགྲོ་ཐུབ་ཀྱི་མི་འདུག་ཟེར། གང་ཡིན་ཞེ་ན། ལམ་ཀ་ཁོ་རང་འགྲོ་དུས་ཙམ་པ་ལ་ཨ་ནི་ལམ་ཀ་དེ་འཁེལ་དུས་སྐབས་སུ་ཨ་ནི་དེ་ལ་ཡ་ཨ་ནི་ཆུ་བོ་གཅིག་གིས་ཨ་ནི་ལམ་ཀ་དེ་རྦད་དེ་བཀག་བཞག་སོང་ཙང་ངས་བརྒལ་ཐུབ་ཀྱི་མི་འདུག་ཟེར། ང་ཆུ་དེ་བརྒལ་བྱས་ཨ་ནི་ཕར་ཕྱོགས་ངོས་དེ་ལ་ངས་འགྲོ་ཐུབ་ཀྱི་མི་འདུག་ཅེས་བཤད་འོང་འདུག་ལབ་པ་རེད། ཨ་མས། ཆུ་བོ་དེ་གཏིང་ཟབ་ལོས་ཅི་ཙམ་འདུག་ཅེས་དྲིས་པར། ཨ་ནི་ཨ་མ་དེ་གིས། ཆུ་བོ་དེ། ཆུ་བོ་ཟེར་དུས་ཙམ་པ་ད་ལྟ་དེ་གཙང་པོ་དེ་རེད་བ། གཙང་པོ་དེ་གཏིང་ཟབ་ལོས་ཟེར་དུས་ཙམ་པ་གཏིང་ཟབ་པོ་ཡོད་མེད་དེ་ག་འདྲས་འདུག་ཅེས་དྲིས་པ་རེད། ཅི་ཙམ་འདུག་ལབ་ནི། ཆུ་བོ་དེ་གཏིང་ཟབ་པོ་ཌིབ་ག་གམ་འདུག་ཅེས་དྲིས་པར་འོང་འདུག་དྲིས་པ་རེད། ཨ་ནི་རྟེའུ་ཡིས། ངས་ཤེས་མ་སོང་། ཨ་ཁུ་གླང་རྒན་གྱིས་ཆུ་གཏིང་ཟབ་པོ་མ་རེད་གསུངས་བྱུང་། འོན་ཀྱང་ནགས་བྱི་ཡིས་ཧ་ཅང་གཏིང་ཟབ་པོ་འདུག་ཟེར། གཉིས་ཀ་ལ་རྒྱུ་མཚན་འདུག་ཅེས་ལན་བཏབ། ཨ་ནི་རྟེའུ་དེས་ག་འདྲ་ལབ་རེད་ལབ་ན། ད་ཨ་མ་དེ་གི་ལན་དེ་ལ་ཡ། ངས་ཤེས་མ་སོང་། གང་ལྟར་ཨ་ནི་ཆུ་དེ་གཏིང་ཟབ་པོ་ཡོད་མེད་དེ་ངས་ཤེས་མ་སོང་། ཨ་ཁུ་གླང་རྒན་གྱིས་གཏིང་ཟབ་པོ་མ་རེད་གསུངས་བྱུང་། ཨ་ནི་ཨ་ཁུ་གླང་རྒན་གྱིས་ལབ་ཡ་ལ། ཨ་ནི་འོ་ད་ལྟ་དེ་ཆུ་བོ་དེ་གཏིང་ཟབ་པོ་ཞེ་དྲག་མ་རེད་ཅེས་ང་ལ་གསུངས་བྱུང་ཨམ། གསུངས་བྱུང་ལབ་དེ་གསུངས་ལབ་ན་ལབ་པ་གི་ཞེ་ས་རེད་བ། འོང་འདུག་ལབ་བྱུང་གསུངས་བྱུང་། འོན་ཀྱང་ཡིན་ནའི་ལས་ད། ནགས་བྱི་ཡིས་ད་དེའི་གོང་ལ་ནགས་བྱི་ཐུག་པ་རེད་བ། ནགས་བྱི་ག་ལབ་ཀྱི་འདུག་ལབ་ན། ཧ་ཅང་གཏིང་ཟབ་པོ་འདུག་ཟེར་ཟེར། ནགས་བྱི་གིས་ལབ་ཡ་ལ་ནི་ད་ལྟ་དེ་ཆུ་བོ་དེ་རྦད་དེ་གཏིང་ཟབ་པོ་ཞེ་པོ་ཅིག་འདུག་ཟེར་བྱུང་། གཉིས་ཀ་ལ་རྒྱུ་མཚན་འདུག་གང་ལྟར་ཨ་ནི་ཁོ་རང་ཚོ་གཉིས་ཀ་གི་བཤད་ཡ་དེ་ལ་ཡ་ཨ་ནི་རྒྱུ་མཚན་འམ། ད་དེ་ཁོ་རང་གཉིས་བཤད་ཡ་དེ་ལ་ཨ་ནི་བསམ་བློ་བཏང་དགོས་ཡ་ཞིག་དེ་འདྲ་རྒྱུ་མཚན་འདུག་ཅེས་ལན་བཏབ། འོང་འདུག་ལན་བརྒྱབ་པ་རེད། ད་ཨ་མ་ཡིས་དྲིས་སོང་བ་ཡ། ག་འདྲས་འདུག་ཆུ་གཏིང་ཟབ་པོ་འདུག་པས་འོང་འདུག་སྐད་ཆ་དྲིས་སོང་ཨ། ཨ་ནི་འོ་དེ་ལན་དེ་ལ་འོང་ད། ད་ཁོང་ཚོ་གླང་རྒན་གྱིས་ལབ་ན་ཞེ་དྲག་གཏིང་ཟབ་པོ་མི་འདུག་ནགས་ཤིག་ལབ་ན་གཏིང་ཟབ་པོ་འདུག་གང་ལྟར་ཁོ་རང་གཉིས་ཀ་གིས་བཤད་རྒྱུ་དེ་ལ་རྒྱུ་མཚན་འདུག་ཟེར་བྱས་འོང་འདུག་ཟེར་ལན་བརྒྱབ་པ་རེད། རྒོད་མས་རྟེའུ་ལ། ཨ་ཙི། རང་ཉིད་ཀྱིས་བསམ་བློ་མ་བཏང་ནས་ཚོད་ལྟ་མི་བྱེད་པར་གཞན་གྱིས་བཤད་པ་ཁོ་ནར་ཉན་པ་ནི་མ་འགྲིག་པ་རེད། ཁྱོད་ཀྱིས་ཚོད་ལྟ་བྱས་ན་ཤེས་ཀྱི་རེད་ཅེས་གསུངས། ཨ་ནི་ཨ་མ་གིས་རྒོད་མ་དེ་གིས་སྟག་ཨ་མ་དེ་གིས་ག་འདྲས་ལབ་པ་རེད་ལབ་ན་རྟེའུ་ལ། ཨ་ཙི། ད་ཡིན་ན་ཁྱེད་རང་རང་གིས་བསམ་བློ་མ་བཏང་ནས་ཚོད་ལྟ་མི་བྱེད་པར། ཚོད་ལྟ་ལབ་ན་ཁྱེད་རང་གིས་ད་ཆུ་དེ་གཏིང་ཟབ་པོ་འདུག་མི་འདུག་ཁྱེད་རང་སོ་སོ་རང་གིས་དེ་ནང་ཆུ་ནང་ལ་ཕྱིན་བྱས་མ་བལྟས་ནས། གཞན་གྱིས་བཤད་པ་ཁོ་ནར་ཉན་པ་ནི་མ་འགྲིག་པ་རེད། ཨ་ནི་མི་གཞན་པ་གིས་རྐྱང་རྐྱང་ལབ་ཡ་དེ་ལ་ཨ་ནི་ཁྱེད་རང་ཉན་པ་དེ་ཨ་ནི་མ་འགྲིག་པ་རེད། འདི་ཁྱེད་རང་གི་བྱེད་སྟངས་དེ་རྦད་དེ་འགྲིག་ཡོད་མ་རེད། ཁྱོད་ཀྱིས་ཚོད་ལྟ་བྱས་ན་ཤེས་ཀྱི་རེད། དེ་བས་ཨ་ནི་སོ་སོ་རང་གིས་ཨ་ནི་ཅིག་ཆུ་ནང་ལ་འཛུལ་ཞིག་ད་ཆུ་དེ་ཁྱེད་རང་རང་གིས་བརྒལ་བ་ཡིན་ན། ཨ་ནི་སོ་སོ་གིས་ཚོད་ལྟ་བྱས་པ་ཡིན་ན། ཨ་ནི་དེ་དུས་སྐབས་སུ་ཁྱེད་རང་གིས་གཞི་ནས་ཤེས་ཀྱི་རེད། སོང་ཙང་དོན་དུ་ད་ཨ་མ་གིས་ག་རེ་ཟེར་གྱི་རེད་ལབ་ན། ཁྱེད་རང་གིས་མི་གིས་བཤད་ཡ་དེ་ཉན་དགོས་མ་རེད། ཁྱེད་རང་རང་ཕ་གི་ལ་ཕྱིན་བྱས་ཁྱེད་རང་རང་གིས་ཨ་ནི་ཅིག་གཙང་པོ་དེ་རེད། ཆུ་བོ་དེ་སོ་སོ་རང་གིས་བརྒལ་ཐུབ་ཀྱི་འདུག་མི་འདུག་སོ་སོ་ཚོད་ལྟ་བྱེད་དགོས་རེད་ཅེས་གསུངས་པ་རེད། ཅེས་གསུངས། པར་རིས་འདི་རེད་དོ། རྟེའུས་ཨ་མའི་གཏམ་དེ་བདེན་པར་གོ་ནས་ཆུ་ཁར་སོང་། རྟེའུ་གིས་ད་ཨ་མ་གི་གཏམ་དེ་ལབ་དུས་ཙམ་པ་ལ་ཨ་མ་གི་སྐད་ཆ་དེ་ཞེས་པའི་དོན་རེད། གཏམ་ལབ་ན་སྐད་ཆ་རེད་བ། ཨ་མ་གི་གཏམ་དེ་བདེན་པར་ཟེར། བདེན་པ་ལབ་ན་དངོས་གནས་རེད་བསམ་ནས་ཨ་ནི་ཆུ་ཁར་སོང་ཟེར། འོ་ད་ཨ་མ་གིས་བཤད་རྒྱུ་དེ་དངོས་གནས་རེད་བསམ་བྱས་ནས་ཁོ་ཡང་བསྐྱར་ཆུ་ཁར་ལབ་དུས་ཙམ་པ་ལ་ཆུ་ཡོད་ས་གི་འགྲམ་ལ་སོང་ཟེར། དེ་འགྲམ་ལ་ཡང་བསྐྱར་ཕྱིན་པ་རེད། ཁོས་གཟབ་ནན་ངང་ལག་པ་སྔོན་ལ་བརྐྱངས་ནས་ཆུ་གཏིང་ཟབ་ལོས་ལ་བལྟས། དེའི་རྗེས་གོམ་པ་རེ་རེ་སྤོས་ནས་ག་ལེར་ཆུའི་ཕ་རོལ་ཏུ་སླེབས། ད་ཨ་ནི་ཁོས་གཟབ་ནན་ལབ་དུས་ཙམ་ལ་གཟབ་གཟབ་བྱས་ནས། གཟབ་གཟབ་བྱས་ནས་ཨ་ནི་དང་པོ་དེ་ཨ་ནི་ག་རེ་བྱས་རེད་ལབ་ན་ལག་པ་སྔོན་ལ་བརྐྱངས། ལག་པ་དེ་སྔོན་ལ་འདུག་སེ་ཆུ་ནང་ལ་འདུག་སེ་བརྐྱངས་པ་རེད། ཨ་ནི་ལག་པ་དེ་ཆུ་ནང་ལ་འདུག་སེ་བརྐྱངས་དུས་ཙམ་ལ་ཨ་ནི་ཆུ་ནང་ལ་འདུག་སེ་ད་ལག་པ་དེ་བཙུགས་དུས་ཙམ་ལ་ཨ་ནི་ཆུ་དེ་གཏིང་ཟབ་ལོས་ལ་བལྟས། ཆུ་དེ་གཏིང་ཟབ་པོ་འདུག་མི་འདུག་ཁོ་རང་སོ་སོ་རང་གིས་ཨ་ནི་ལག་པ་དེ་སྔོན་ལ་འདུག་སེ་ཆུ་ནང་ལ་བརྐྱངས་བྱས་བཙུགས་དུས་ཙམ་ལ་ཨ་ནི་ཁོས་ཀྱིས་བལྟས་པ་རེད། དེའི་རྗེས་དེའི་གཞུག་གུ་ལ་གོམ་པ་རེ་རེ་སྤོས་ནས་ཨ་ནི་སོ་སོ་རང་གིས་གོམ་པ་རེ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 ་འདུག་སེ་བརྒྱབ་ནས། གོམ་པ་སྤོས་ལབ་ན་གོམ་པ་བརྒྱབ་པ་རེད་བ། གོམ་པ་རེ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 ་གཅིག་གཅིག་རེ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 ་ཟེར་དུས་ཙམ་པ་ལ་གཅིག་གཅིག་ཟེར་གྱི་རེད། འོང་འདུག་སེ་ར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 ེ་སྤོས་ནས་ག་ལེར་ཆུའི་ཕ་རོལ་ཏུ་སླེབས་ཟེར། ག་ལེ་ག་ལེ་འདུག་སེ་ད་ཁོ་གོམ་པ་སྤོས་ཀྱིན་སྤོས་ཀྱིན་གོམ་པ་གཅིག་གཅིག་འདུག་སེ་འོང་འདུག་སེ་ད་སྤོས་ནས་འགྲོ་དུས་ཙམ་པ་ལ་གཞུག་གུ་ཨ་ནི་ཁོ་རང་ཆུའི་ཕ་རོལ། ཆུའི་ཕར་ཕྱོགས་ངོས་དེ་ལ་ཨ་ནི་ཁོ་རང་སླེབས་པ་རེད། རྟེའུ་དགའ་ནས་ཆུ་བོ་འདི་གླང་རྒན་གྱིས་བཤད་པ་ནང་བཞིན་ཆུ་གཏིང་ཐུང་ཐུང་ཞིག་མ་རེད་ལ། ནགས་བྱིས་བཤད་པ་ལྟར་གཏིང་རིང་པོ་ཞིག་ཀྱང་རེད་མི་འདུག་ཅེས་བཤད་དེ་སོང་གོ། དེ་དུས་ཙམ་པ་ལ་གཞུག་གུ་ཨ་ནི་ད་རྟེའུ་དེ་འདུག་སེ་ད་གོམ་པ་རེ་རེ་སྤོས་བྱས་ཆུ་གི་ཕར་ཕྱོགས་དེ་ལ་སླེབས་དུས་ཙམ་པ་ལ་ཆུ་དེ་ཁོ་རང་སོ་སོ་རང་གིས་བརྒལ་ཐུབ་པ་སོང་ཙང་རྟེའུ་དགའ་ནས། རྟེའུ་རྦད་དེ་ཨ་ནི་སེམས་པ་དགའ་བྱས་ཨ་ནི་ཆུ་བོ་དེ་ཟེར། ཨ་ནི་ད་ལྟ་ཁོ་རང་གི་ཆུ་བོ་བརྒལ་བའི་ཆུ་བོ་དེ་ཨ་ནི་གླང་རྒན་གྱིས་བཤད་པ་བཞིན་ཟེར། དོན་དུ་ཨ་ནི་གླང་རྒན་དེ་གིས་བཤད་རྒྱུ་ནང་བཞིན་གྱི་ཆུ་གཏིང་ཐུང་ཐུང་ཞིག་མ་རེད་ཟེར། ཆུ་དེ་ཨ་ནི་གཏིང་ཞེ་དྲག་རིང་པོ་མེད་པ། གཏིང་ཐུང་ཐུང་ཟེར་དུས་ཙམ་པ་ལ་གཏིང་ཟབ་པོ་མེད་པ། ཌིབ་མེད་པ་ཟེར་རེད། འོང་འདུག་སེ་ད་གཏིང་ཐུང་ཐུང་ཞིག་དེ་རེད་མི་འདུག་ཟེར། རེད་བ། ག་ལབ་ན་གླང་རྒན་ཁོ་རང་གཟུགས་པོ་ཆེན་པོ་ཡོད་ཙང་ཁོ་རང་ལ་ཁོ་རང་གི་རྐང་ལག་དེ་ཚོ་ཡང་དེ་ག་ནང་བཞིན་གཟུགས་པོ་ཆེན་པོ་ཡོད་པ་ནང་ལྟར་བྱས་བྱས་རྐང་ལག་ཡང་དེ་འདྲ་སེ་ད་རིང་པོ་ཡོད་རེད་བ། སོང་ཙང་ཁོ་རང་ལ་ཆ་བཞག་པ་ཡིན་ན་གཏིང་ཐུང་ཐུང་ཞེ་དྲག་ཅིག་མ་རེད་བ་ཆུ་དེ། ཡིན་ན་ཡང་ནགས་བྱིས་ཀྱིས་བཤད་པ་ལྟར་གཏིང་རིང་པོ་ཞིག་ཡང་རེད་མི་འདུག་ཡིན་ན་ཡང་ནགས་བྱིས་ཀྱིས་བཤད་རྒྱུ་ནང་ལྟར་བྱས་བྱས་ཁོ་རང་གིས་བཤད་པ་ནང་ལྟར་ཅིག་ཞེ་པོ་གཏིང་རིང་པོ་དེ་འདྲ་ཡང་རེད་མི་འདུག་ག་ལ་ནགས་བྱི་དང་ད་ལྟ་གླང་མགོ་གཉིས་ཆ་བཞག་པ་ཡིན་ན་ཁོ་རང་གཉིས་གཟུགས་པོའི་ཆ་ནས་གཅིག་གཟུགས་པོ་སྟོབས་ཆེན་པོ་རེད་ལ། ནགས་བྱི་ཆ་བཞག་པ་ན་གཟུགས་པོ་ཆུང་ཆུང་ཞེ་པོ་ཞིག་རེད་བ། སོང་ཙང་ནགས་བྱི་ཁོ་རང་ངོས་ནས་བལྟས་པ་ཡིན་ན་དངོས་གནས་ཀྱི་ཆུ་དེ་གཏིང་རིང་པོ་མཐོང་གི་རེད། ག་ལ་ཁོ་རང་གཟུགས་པོ་ཆུང་ཆུང་རེད་བ། རྐང་ལག་དེ་ཚོ་ཆུང་ཆུང་བྱས། ཁོ་གལ་སྲིད་ཆུ་དེ་བརྒལ་བ་ཡིན་ན་ཁོ་ཆུ་གིས་དེད་ཡ་ཡིན་པ་རེད། གླང་རྒན་ཁོ་རང་ལ་ཆ་བཞག་པ་ཡིན་ན་ཁོ་རང་གཟུགས་སྟོབས་ཆེན་པོ་ཡོད་པ་སོང་ཙང་ཁོ་ཆུ་དེ་བརྒལ་བ་ཡིན་ནའི་ལས་ཞེ་དྲག་ད་སོ་སོའི་ངོས་ནས་ཁོ་ལ་དེ་ཆུ་དེ་གཏིང་རིང་པོ་ཞེ་དྲག་ཚུགས་མ་རེད་བ། དེ་འདྲ་བསམ་པ་ལ་ཁོ་རང་ད་འོང་ད་ཁོ་རང་གཉིས་ཀ་གི་བཤད་རྒྱུ་ནང་ལྟར་ཅིག་ད་རེད་མི་འདུག་ཅེས་བཤད་དེ་སོང་ངོ་། འོང་འདུག་ལབ་ནས་ནི་ཁོ་རང་ཆུ་བདག་གི་ཕྱོགས་ལ་ཡར་འདུག་སོང་བ་རེད། ཕྱིན་པ་རེད། དེ་འདྲ་བསམ་པ་ལ་ཡར་སྒྲུང་དེ་ག་ད་ནང་དོན་འམ་སྙིང་བསྡུས་གཙོ་བོ་ག་རེ་བཤད་དགོས་རེད་ལབ་ན། ང་ཚོ་གི་ག་དུས་ཡིན་ནའི་ལས་ སོ་སོ་གི་བྱ་བ་ག་རེ་བྱེད་པ་ཡིན་ན་ཡང་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ཨ་ནི་ཅིག་མི་གི་ད་བསམ་ཚུལ་འདྲ་མི་འདྲ་ཁྱེད་རང་ལ་བཤད་ཀྱི་རེད། ཁྱེད་རང་གིས་ཚན་རིག་སྦྱངས་ནས་ལས་སླ་པོ་ཞེ་པོ་ཞིག་རེད་བཤད་ཀྱི་རེད། ཁ་ཤས་ཀྱིས་ཚན་རིག་དཀའ་ལས་ཁག་པོ་ཡོད་རེད་བཤད་ཀྱི་རེད། དེ་འདྲ་བསམ་པ་ལ་ད་ནང་བཞིན་ཁ་ཤས་ཀྱིས་ཨང་རྩིས་ལས་སླ་པོ་ཞེ་པོ་ཞིག་རེད་ལབ་ཀྱི་རེད་ལ། ཁ་ཤས་ཀྱིས་ཨ་ནི་ཨང་རྩིས་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་རེད་ཟེར་ལབ་ཀྱི་རེད་བ། ཡིན་ནའི་ལས་ཨ་ནི་དེ་ཅིག་མི་གིས་ག་རེ་ལབ་ཀྱི་འདུག་མ་འདུག་དེ་མ་སྲིད་ཕྱིར་བ། ཨ་ནི་སོ་སོ་རང་གི་ངོས་ནས་ཁྱེད་རང་ཨང་རྩིས་སྦྱང་མཁན་ཕྲུ་གུ་ཡིན་ན་ཨང་རྩིས་ལ་དགའ་བོ་ཡིན་ན་ཨང་རྩིས་རང་ལ་སོ་སོའི་ངོས་ནས་སྦྱངས་བྱས་བལྟས་པ་ཡིན་ན་དེ་དཀའ་ལས་ཁག་པོ་ཡོད་མེད་དེ་སོ་སོ་ཧ་གོ་རེད་བ། སོང་ཙང་དེ་འདྲ་བསམ་པ་ལ་མི་གིས་བཤད་པ་དེ་ན་ལ་ན་ཉན་རྒྱུ་ཡོད་མ་རེད། དེ་འདྲ་སོ་སོ་རང་གིས་དངོས་སུ་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་དེ་དངོས་ཡོད་གནས་སྟངས་དེ་ག་འདྲ་ཡིན་མིན་དེ་ཁྱེད་རང་གིས་ཧ་གོ་གི་རེད་ཞུ་བའི་དོན་རེད། འོ་ལགས་སེ། དེ་འདྲ་ད་རིང་གི་ང་ཚོའི་སྒྲུང་དེ་སློབ་ཚན་19པ་དེ་དེའི་བར་དུ་ཡིན།